བྲིས་ཤིག། རིན་པོ་ཆེ་ད་ལྟ་གུས་པ་བར་སྐབས་ཤིག་ནས་སེམས་པ་དེ་ཏིས་འཁྲུག་ཅེས་ར་ནི་ཏིས་ལ་དོ་སྣང་དེ་གའི་ཞེ་དྲག་ཡག་པོ་སླེབས་མི་འདུག། མཉམ་དུ་དེ་འདྲའི་སླེབས་པའི་སྐབས་ལ་ནི་སེམས་པ་ཨེ་སྐྱིད་པོ་ཞེ་དྲག་མེད་རྒྱུ་རུ་ཆགས་དེ་འདྲའི་བྱུང་གི་འདུག་ར། བྱས་ཙང་ལམ་སྟོན་ཞིག་གནང་རོགས་ཞུ། དེ་རིང་ཁ་སང་དངོས་པོ་ཡར་རྒྱས་ཞེ་པོ་ཅིག་ཕྱིན། དངོས་པོ་ཡར་རྒྱས་རྐྱང་རྐྱང་སྒང་ལ་ཡར་བསམ་བཏང་པ་ཡིན་ན། ཅིག་གི་ང་རྒྱལ་ཕྲག་དོག་འགྲན་སེམས་ཟེར་དེ་ཚོ་བྲལ་ཏེ་ཁོ་འབྲེལ་བ་ཡོང་གི་འདུག་ག། དཔེར་ན་ནུབ་ཕྱོགས་ནང་ལྟོས་དང་། རེད་ད། ཅིག་གི་སྤྱི་ཚོགས་ཁོ་རའི་ནང་ལོགས་ལ་ཀམ་པི་ཊི་ཤན་ཞེ་པོ་ཤུགས་ཆེན་པོ་རེད་འདུག་ག། དེ་འདྲས་ཀྱི་ཐོག་ནས་ཕྲག་དོག་འགྲན་སེམས་ཞེ་པོ་ཤུགས་ཆེན་པོ་འདུག་ག། བྱས་ཙང་ཀ། དཔེར་ན་དཔལ་འབྱོར་ཡར་རྒྱས་རྐྱང་རྐྱང་བསམ་བཏང་པ་ཡིན་ན་ཨེ་གྷི་རེ་སིབ། མི་ཏོག་ཙམ་ཅིག་པའི་རྩུབ་པོ་མཁྲེགས་པོ་བྱས་ན་ཁེ་བཟང་ཡོད་པའི་བཟོ་འདྲ་ཅིག། མི་གཅིག་ཡ་རབས་ཉམ་ཆུང་བྱས་པ་ཡིན་ན་གྱོང་རག་གི་ཡོད་པའི་བཟོ་འདྲ་ཞིག་འདུག་ག། ཟེར་ན་དེ་འདྲས་ཀྱི་རྐྱེན་པས་དངོས་པོ་ཡར་རྒྱས་རྐྱང་རྐྱང་ཕྱིན་ནས་ངེད་ཀྱི་ལུང་པ་ཚོ་ནང་ལོགས་ལ་སེམས་ཀྱི་ཅིག་ཡ་རབས་དང་ཅིག་གི་བཟང་པོ་ཟེར་ཡ་དེ་དོ་སྣང་ག་བྱེད་ཀྱི་ཡོད་མ་རེད། དེ་ཡང་ད་ཅིག་signs of weakness འདུག་ག། དེའི་འབྲས་བུ་ག་རེ་བྱུང་བ་རེད། ནུབ་ཕྱོགས་རྒྱལ་ཁབ་ཨ་མི་རི་ཀ་དེའི་དེ་ལུང་པ་དེའི་དེ་ལྟོས་དང་། ད་ཅིག་གི་ཕྲག་དོག་དང་འགྲན་སེམས་དང་དེ་འདྲའི་གི་འོག་ནས་རྒྱུ་ཆེན་པོ་ཡོད་ནའི་སེམས་ནང་ལོགས་ལ་ཅིག་གི་ཏོག་ཙམ་དངངས་སྐྲག་རོ་མ་སྐྱིད་པ་དེ་འདྲ་བྱེད་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་ག། ཤེས་སོང་ང་། ད་ཚུར་དེ་ང་རང་ཚོ་ཆོས་ཕྱོགས་ཀྱི་ཐོག་ནས་ཅིག་སེམས་མ་སྐྱིད་པ་ཡོང་ཟེར་མཁན་དེ་གཙོ་བོ་དེ་ང་ལབ་ནས་ཅིག་self-centered attitude། ང་ཅིག་ག་རེ་བྱས་ཡོང་། ང་ག་རེ་བྱས་ཡོང་འདུག་ཟེར་ནས་བསམ་བློ་ཞེ་པོ་ཅིག་འཁོར་བ་ཡིན་ན་དངངས་སྐྲག་ཆེ་ཡོད་རེད། ཤེས་སོང་ང་། ཨ་ནི་དངངས་སྐྲག་ག་ཚད་བྱུང་བའི་ཚོད་ཀྱིས་ཨ་ནི་སེམས་ལ་ཡ་ཅིག་ཨི་རི་ཊེ་ཤན་ཡོང་ཡ་དེ་ཤུགས་ཆེ་ཡོད་རེད། ཨི་རི་ཊེ་ཤན་ཡོང་བའི་ཁ་ཐུག་ལ་ཡ་ཨ་ནི་ཁོང་ཁྲོ་ཟ་ཡ་དེ་ཡོང་གི་ཡོད་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས་ད་དེ་ལ་ཡ་གཙོ་བོ་རྒྱུན་ལྡན་ནས་ཅིག་སེམས་པ་བཟང་པོ་བྱེད་ཡ་ཅིག་སེམས་པ་བཟང་པོ་ལབ་དུས་སོ་སོ་ངོ་ཤེས་པ་ཚང་མ་ལོག་ལ་ཡ་གྲོགས་པོའི་འདུ་ཤེས་བྱས་བྱས་འདུག་ངོ་ཤེས་པ་རོ་ཅིག་འདུག་བསྡད་པ་ཡིན་ན་སེམས་ལ་དངངས་སྐྲག་ཉུང་འགྲོ་རེད། ཤེས་སོང་ང་། བྱས་ཙང་ཀ་ཅིག་གྲོགས་པོའི་འདུ་ཤེས་སྐྱེ་ཡ་དང་སྙིང་ཉེ་པོ་ཡོང་ཡ་ཟེར་མཁན་དེ་གཙོ་བོ་སོ་སོའི་བསམ་བློ་དེ་ཅིག་སོ་སོ་པའི་self-centered attitude, selfish, extreme selfish དེ་ག་ལ་མ་ཕྱིན་པ་བྱས་ཅིག་ང་ཚོ་ད་social animal རེད། Social animal ཡིན་དུས་ཙང་ནས་མི་སྒེར་གྱི་སོ་སོ་མི་ཚེ་སྐྱེས་པའི་ཉིན་མོ་དེ་ནས་མ་ཤི་བར་དུ་སྤྱི་ཚོགས་ལ་བརྟེན་བསྡད་ཡོད་རེད་བ། ཤེས་སོང་ང་། དེང་སང་ཅིག་ཨ་ནི་ཊེག་ནོ་ལོ་ཇིའི་ཐོག་ནས་ཅིག་རོ་བོ་ཊི་ཅིག་འཕྲུལ་ཆས་ཀྱི་ད་ཅིག་མི་ཤིན་བཟོས་བྱས་ཅིག་ཁ་ལག་བཟོ་ཡག་བཟོ་ར་བ་ཁ་ལག་ཁ་ལ་སླེབས་སྐྱེལ་ཡག་བཟོ་ར་འདྲའི་འཕྲུལ་འཁོར་དེ་འདྲ་བཟོ་གི་འདུག་ག། དེ་ཡ་མཚར་བོ་རུ་ཞིག་རེད་པས། ལག་རྩལ་རུ་ཞིག་རེད། རེད་དེ་འཕྲུལ་ཆས་ག་ཚོད་ཡག་པོ་ཡོད་ནའི་བྱམས་བརྩེ་སྟོན་ཐུབ་ཡག་རྩ་བ་ནས་མེད་པ། ཤེས་སོང་ང་། དཔེར་ན། ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། དཔེར་ན་ཨ་ཅག་ལགས་ཚོས། དཔེར་ན་ཨ་ཅག་ལགས་ཟེར་བ་རེད། ད་ཁྱེད་རང་ཚོ་ཁྱིམ་པ་ཚོས་ཅིག་ཚིག་གོ་རུ་དེ་འདྲའི་གོང་ཆེན་པོ་སྤྲད་པའི་ཕ་ལམ་གྱི་ཚིག་གོ་སོགས་བརྗོད་པ་ཡིན་ནའི། ཚིག་གོ་དེ་ཕར་ཁ་བསྐྱལ་ན་ཚིག་གོ་ག་གེ་ཅིག་ཚུར་བྱེད་ཀྱི་མི་འདུག་ག། དེ་ལས་ཞིམ་ཕྲུག་རུ་ཅིག་དང་ཨ་ཡོ་རུ་ཅིག་ཡོད་པ་ཡིན་ན་ཕར་བྱམས་པོ་བྱས་ན་ཚུར་ཅ་ལག་རྒྱག་གི་རེད་བ། འདུག་ག་ཡ། ཅིག་མིའི་སེམས་ལ་ཡ་ཅིག་མ་སྐྱིད་པ་ཡོད་པའི་ཁ་ཐུག་ལ་དཔེར་ན་ཁྱི་ཅིག་ནི་ཕར་འདུག་བྱམས་པོ་བྱས་ན་ཚུར་དཔེ་ཞུ་གུ་རིལ་རིལ་བྱས་ཨེ་ནི་ཅ་ལག་རུ་བརྒྱབ་ཚུར་དགའ་པོ་བྱེད་འདུག་ག། སེམས་གསོ་སུ་སུ་བཏང་གི་འདུག་ག། ཤེས་སོང་ང་། ཅ་ལག་གི་གསེར་དང་དངུལ་དང་རྡོ་རྗེ་ཕ་ལམ་དང་ག་རེ་ཡོད་ནའི་དེ་ཚོར་བ་མེད་པ། ས་འདི་འདྲ་ཡིན་དུས་དངོས་པོ་ཡར་རྒྱས་རྐྱང་རྐྱང་ག་ཚོད་བསམ་བློ་བཏང་པ་ཡིན་ནའི་ག་ཚོད་དངོས་པོ་ཡར་རྒྱས་ཕྱིན་ཡིན་ནའི་དེའི་ཚུར་ང་ཚོ་བརྩེ་བ་སྤྲད་ཀྱི་མི་འདུག་ག། སྔས་མ་ང་ཨ་མི་རི་ཀ་ཡུ་ནི་ཝར་སི་ཊི་ཅིག་ང་ཕྱིན་པའི་ཁ་ཐུག་ལ་ཡ་དེའི་ཅང་སི་ལར་མི་མཁས་པ་ཆེན་པོ་ཞེ་དྲག་རེད། ང་གཉིས་ད་ག་ས་སྐད་ཆ་བྱུང་། ཅང་སི་ལར་ཕོགས་དེ་ཌོ་ལར་མི་ལིན་ག་ཚོད་ནས་གཅིག་གཉིས་ཤིག་འདུག། ཨ་ནི་མི་ཅང་སི་ལར་ཡིན་དུས་ཙང་ནས་མི་སྙན་གྲགས་ཡོད་རེད་བ། སློབ་སྦྱོང་ཡོད་རེད་བ་ད། ཟེར་ཨ་ནི་ང་གཉིས་ མོ་ཊའི་ནང་ལ་དགའ་རབ་འགྲོ་དགོས་ཀྱི་ལབ་སྟེ། འགྲོ་ས་ནས་མོ་ཊའི་ནང་མཉམ་དུ་ཡོད། ང་གཉིས་ད་ག་སྐད་ཆ་བཤད་བྱས། ཨ་ནི་ཅང་སི་ལ་མི་རང་གི་སེམས་མ་སྐྱིད་པ་ཞེ་པོ་ཅིག་ཡོང་གི་འདུག་ཟེར། སྡུག་སྐད་ཞེ་པོ་ཅིག་བརྒྱབ་སོང་། ངས་གལ་ཆེན་མ་རེད་ལབ་ཡིན། ད་དེ་འདྲའི་སེམས་ཁྲལ་མ་བྱེད། ཨ་ནི་ང་ཚོ་མི་གཅིག་པ་རེད། ཨ་ནི་ག་ད་མི་ཟེར་ཡ་དེ་སེམས་ཀྱི་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཨ་ནི་སྐྱིད་མ་སྐྱིད་ཡོང་ཡ་དེ་བསམ་བློ་གཏོང་སྟངས་ཀྱི་ཐོག་ནས་ཡོང་གི་ཡོད་རེད། བྱས་ནས་ངས་འགྲེལ་བཤད་ཏོག་ཙམ་བརྒྱབ། བྱས་ནས་ཁོ་རང་གི་ལག་པ་ནས་ངས་འདུག་སེ་ལག་པས་འཇུས་བྱས། ཕལ་ཆེར་མོ་ཊའི་ནང་ལ་ཆུ་ཚོད་1་ཙམ་ཕྱིན་ཡོད་རེད། འདུག་སྐད་ཆ་བཤད་བྱས། ཆུ་ཚོད་1་ཅིག་གི་བསམ་བློ་གཏོང་ཕྱོགས་སྐོར་འདྲ་སྐད་ཆ་བཤད་ནས་ཁོང་བས་མི་ཚེ་འགྱུར་ཆེ། ཤེས་སོང་ང་། གཞུག་གུ་ཁོ་རང་གི་ཡུ་ནི་ཝར་སི་ཊི་ནང་གི་ལས་ཀ་བྱེད་མཁན་དེ་འདྲས་ཀྱིས་ཁ་ཤས་ལབ་ཤག་དེ་སྔ་ཅང་སི་ལ་བས་བསམ་བློ་སྦུག་སུ་དོག་པོ་བྱས་ནས་ཁོ་རང་གི་ལས་ཁུངས་ནང་ལ་གཅིག་པོ་འདུག་སེ་བསྡད་བསྡད་ཀྱི་རེད། གཞུག་གུ་ང་ཐུག་ཚར་རེ་རྗེས་ལ་ཅང་སི་ལ་སེམས་གུ་ཡངས་པོ་ཆགས་ནས་མི་ཚང་མ་ལོག་མཉམ་དུ་འབྲེལ་བ་བྱེད་མཁན་ཆགས། ཨ་ནི་ལས་ཀ་ཡི་མང་པོ་ཞེ་པོ་ཅིག་བསྐུལ་གྱི་འདུག་དེའི་གོང་ལ་ཅང་སི་ལ་ཁོ་རང་དཔེ་སེམས་འཁྲུག་བྱས་འདུག་བསྡད་ཀྱི་ཡོད་འདྲ་འདུག་བྱས་ཙང་མི་ཟེར་མཁན་འདི་འདྲ་རེད། བསམ་བློ་གཏོང་སྟངས་རང་གི་ས་འདི་འདྲ་ཡིན་དུས། ག་ད་ང་ཚོ་སེམས་ཁམས་རིག་པ་དང་འབྲེལ་ནས་ངས་ད་གིན་ལབ་ཡ་དེ་རེད། བསམ་བློ་གཏོང་སྟངས་ང་ཚོ་ཅིག་བློ་སྦྱང་ཡ། བསམ་བློ་ཅིག་ད་ག་ད་སའི་ཀོ་ལོ་ཇི་ཀལ་བསམ་བློ་གཏོང་སྟངས་རོ། དེའི་ཅིག་སེམས་ཁམས་རིག་པ་ཤེས་པའི་ཐོག་ནས་ཁོང་ཁྲོ་མ་ཡོང་ཡག་གི་ཅིག་ད་ག་ད་ཁོང་ཁྲོ་ཡོང་ཡག་གི་རྒྱུ་དང་རྐྱེན་དེ་གཙོ་བོ་too much selfish ཡོང་ན། ཡོད་ན་ཁོང་ཁྲོ་ཡོང་གི་ཡོད་རེད། གཞན་ལ་དོགས་པ་དང་འདུག་བྱས་པ་ཡིན་ན་ཁོང་ཁྲོ་ཡོང་གི་ཡོད་རེད། གཞན་ལ་བརྩེ་བ་ཡོད་ན་ཁོང་ཁྲོ་ཡོང་མ་རེད། ཞེ་པོ་ཁྱད་འདུག་དཔེར་ན་ང་ཆ་བཞག་ན། ང་རང་ཚོ་སེམས་ཅན་ཐམས་ཅད་ཆེད་སྨོན་ལམ་རྒྱག་གི་ཡོད་རེད་པ། ངས་སེམས་ཅན་ཐམས་ཅད་ཆེད་ནས་སྨོན་ལམ་རྒྱག་ཡ་དེ། ཁ་ཞེ་གཉིས་མེད་ཡིན་པ་ཡིན་ན་ང་རང་ཚོའི་འཛམ་བུ་གླིང་འདི་སྒང་གི་མི་དུང་ཕྱུར་70་ཡོད་པ་དེ་ཡིན་དེ་ལ་ད་ང་ཚོ་གྲོགས་པོ་ཚོས་གྲོགས་པོ་ཉེ་པོ་བྱས་གཅིག་གཅིག་ལ་བརྩེ་བ་བྱས་ནས་བྱེད་དགོས་རེད་པ། ད་ཤེས་སོང་ང་། སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར། སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་བྲལ་བར་གྱུར་ཅིག་བྱས་ནས་སེམས་ཅན་ཐམས་ཅད་གཞན་དག་ཅིག་ལ་ཡོད་པའི་བཟོ་འདྲ། སོ་སོའི་འཁྲིས་ལ་ཡོད་པའི་མི་དེ་ནི་རྒྱག་རེས་རྒྱབ་ཕྲག་དོག་བྱས་ཨེ་ནི་སྐྱོན་བརྗོད་ཅིག་བྱས་ན་ཆོག་ས་མི་འདུག་ག་རེད་པ། སྔོན་ལ་སེམས་ཅན་ཐམས་ཅད་ཟེར་ནས་གཞན་དག་ཚོ་བསམ་བློ་བཏང་དགོས་རེད་དེ། སྔོན་དང་པོ་སོ་སོའི་འཁྲིས་ལ་ཡོད་པ་དེའི་དེར་ད་འཆམ་པོ་བྱས། བསམ་ནག་མ་བྱེད་པ་བྱས། དྲང་པོ་བྱས། རེད་དང་། སེམས་དཀར་པོ་ཅིག་འཁྱེར་བསྡད་པ་ཡིན་ན་གྲོགས་པོ་ཆགས་ཀྱི་རེད་པ། ཁྱི་ཅིག་ཡིན་ནའི་ངས་ད་གིན་ཟེར་ཡ་དེ་རེད། ཕར་བརྩེ་བ་བྱས་ན་ཚུར་དགའ་པོ་བྱེད་ཀྱི་འདུག་བ། ད་མི་ལ་ཡིན་ནའི་ཕར་བརྩེ་བ་བྱས་ན་ཚུར་དགའ་པོ་བྱེད་ཀྱི་རེད་པ། ཤེས་སོང་ང་། ཟེར་ངས་ནམ་རྒྱུན་རྟག་པར་བཤད་བསྡད་ཀྱི་ཡོད། ཅེས། ང་རྒྱལ་བ་རིན་པོ་ཆེ་ཡིན་ཟེར་བའི་མི་འདྲ་རུ་ཞིག་ཡིན་ཟེར་འདུག་བསྡད་པ་ཡིན་ན་ང་གྲོགས་མི་གཅིག་པུ་ཆགས་ཀྱི་རེད། ང་མི་གཅིག་པ་ཡིན་བསམ་ནས་ག་དུས་ནས་བསམ་བློ་བཏང་བསྡད་ཀྱི་ཡོད། སྤྲང་པོ་ཞིག་ཐུག་པ་ཡིན་ནའི་མི་གཅིག་པ་ཡིན་བསམ་ནས་ལམ་སང་དེ་ལག་པ་བཏང་བྱམས་པོ་བྱེད་བསྡད་ཀྱི་ཡོད། ཤེས་སོང་། ཕལ་ཆེར་ཟླ་ཉིན་གཞེས་ཉིན་ལོ་ཡིན་ན་དུ་བ་ཞིམ་པོ་ཡོད། ང་རྒྱ་གར་ལྷོ་ཕྱོགས་ནས་ཡར་གནམ་གྲུའི་ནང་ལ་ཡར་ལོག་འགྲོ་ཡ་ཅིག་ཁ་ཐུག་དེ་གནམ་གྲུའི་ཐང་དེ་སྒུག་བསྡད་ས་ལ་ཁང་པ་ཆུང་ཆུང་ཞིག་འདུག་དེ་ཏོག་ཙམ་སྒུག་བསྡད། ཨ་ནི་ཁོ་ཚོ་དཔོན་པོ་རུ་དུ་འདྲ་ངའི་རྩ་ལ་ཡོང་བྱས་པར་འདྲ་བརྒྱབ་པ་རེད། ཨ་ནི་པར་བརྒྱབ། དེ་ནས་དེའི་ཞབས་ཕྱི་ཞུ་མཁན་མི་སྐྱོ་པོ་ཞིག་འདུག་ཚུར་ཤོག་བྱས་ཡིན། ཨ་ནི་ངའི་རྐུབ་བཀྱག་ལ་ཟུག་བསྡད་དེ་བཞག་ཨ་ནི་པར་བརྒྱབ་ཡིན། གཞུག་དེ་མི་ཞབས་ཕྱི་ཞུ་མཁན་མཁས་པ་སྐྱོ་པོ་ཞིག་འདུག་ཁོས་ཨོ་ད་ཁྱོད་རང་ཆེ་ཉམས་ཁྱོན་ནས་མི་འདུག་ས། མི་གཅིག་པ་རང་གི་འདུ་ཤེས་བཞག་ཅིག་ངས་འདི་སྐོར་བ། ང་རའི་སྐྱིད་པོ་རུ་བྱུང་། བསྟོད་ར་ཡག་པོ་ཞིག་བཏང་བར་ད་ཤེས་སོང་ཨ། དཔེ་རྒྱལ་བ་རིན་པོ་ཆེ་ཞེ་པོ་ཅིག་མ་ལབ་བྱས་ཁྱོད་ར་ཆེ་འབྲིང་ཆུང་འབྲིང་བྱེད་ཀྱི་ཁོ་དགའ་པོ་ཞེ་པོ་བྱུང་ས། ང་དེ་སྒུག་གོ་རེད་ཤེས་སོང་ཨ། ང་རྒྱལ་བ་རིན་པོ་ཆེ་ཡིན། ང་བླ་མ་ཡིན། ང་དཔེ་བླ་ཆེན་མི་ཆེན་ཡིན་ལབ་ན་ང་ར་གྲོགས་མི་གཅིག་པུ་ཆགས་ཡ་མ་གཏོགས་ཁ་སྐད་མི་འདུག་ག་ང་ཚོ་མི་གཅིག་པ་ཡིན་བསམ་ནས་སུ་ཐུབ་པ་ཡིན་ནའི་གད་མོ་བགད་བསྡད་ཀྱི་ཡོད། ཨེ་ནི་ཕར་མི་ཁ་ཤས་ཕར་གད་མོ་བགད་ནས་ཚུར་གད་མོ་མ་བགད་མཁན་དེ་འདྲ་ཡོང་གི། ངས་ཨི་སི་ལུག་ཟ་གི་ཡོད། འདུག་སེ་ཨི་སི་ལུག་ཟ་བ་རུ་ཨེ་ནི་གད་མོ་བགད་ཀྱི་འདུག་ག་བྱས་ཙང་མི་ཟེར་མཁན་དེ་མི་གཅིག་པ་རེད་བ། སྐྱེས་པའི་ཉིན་མོ་དེ་ཨ་མའི་ཁོག་པ་ནས་སྐྱེས་པ་ཚང་མ་གཅིག་པ་རེད། ཨེ་ནི་ཨ་མས་འོ་མ་སྤྲད། ཨ་མས་བྱམས་བརྩེས་བསྐྱངས་པ་གཅིག་པ་རེད་པ། གཤིས་ཀ་ལྷ་མོ་དེ་ལས། གཤིས་ཀ་ལྷ་མོ་དེ་ལས། བྱམས་བརྩེ་ཡོད་མཁན་གྱི་མིས་བསྐོར་བསྡད་ན་སྐྱིད་པོ་ཡོང་གི་རེད་པ། གཤིས་ཀ་ལྷ་མོ་དེ་ལ་གདོང་ནག་པོ་བསྟན་བྱས་འདུག་བསྡད་དགོས་བྱུང་ན་སྐྱིད་པོ་ཁྱོན་ནས་མེད་པ། ཤེས་སོང་ང་། མི་ཚེ་ཁོ་ར་ད་ག་རེད་ད། དེ་ཡང་ད་ཚན་རིག་པའི་འགྲེལ་བཤད་ཚན་རིག་པའི་བརྟག་དཔྱད་བྱས་ནས་བཤད་ཡག་འདུག་ག། ཙི་ཙི། རྨས་བསྡད་པ་གཅིག་གི་ཙི་ཙི་གཉིས། གཅིག་ལ་ཡང་ཙི་ཙི་རོགས་པ་བྱེད་པ་བྱས། གཅིག་གི་ཙི་ཙི་རོགས་པ་མེད་པ་བྱས་འདུག་བརྟག་དཔྱད་བྱས་པ་རེད་པ། ཙི་ཙི་རྨས་བསྡད་པ་རོགས་པ་ཡོད་མཁན་དེ། རྨ་དེ་རོགས་པ་དེ་གི་ཅ་ལག་རྒྱག་གི་རེད། བྱས་ཙང་ཀ་རྨ་དྲག་ཡག་དེ་ཙི་ཙི་རྨས་བསྡད་པ་རོགས་པས་ཅ་ལག་རྒྱག་མཁན་དེ་རྨ་དེ་དྲག་ཡག་ཞེ་དྲག་མགྱོགས་འདུག་བ། ཙི་ཙི་རྨས་བསྡད་པ་གྲོགས་མེད་གཅིག་པུ་ཞིག་ཡོད་བསྡད་པ་དེ་ན་ཚ་དྲག་ཡག་ཁག་འདུག་བ། དེ་ཚན་རིག་པས་བཤད་ཀྱི། ཙི་དེ་འདྲ་ཡིན་དུས་མི་ལ་བརྩེ་བ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ཤེས་སོང་ང་། ཙི་ཁྱོད་རང་སེམས་སྦུ་སུབ་དོག་པོ་མ་ཡོང་ཡ་ལ་ཅིག་ག་ཚོད་ཐུབ་ཐུབ་ཀྱི་སེམས་པ་བཟང་པོ་བྱས། བརྩེ་བ་བྱས། ཨེ་ནི་སོ་སོས་མི་ལ་ཕར་ཨམ་ཙི་དམ་བྱས་བསྡད་མི་ཚུར་གད་མོ་བགད་ཡ་རེ་བ་བརྒྱབ་ན་ལྐུགས་པ་རེད་ད། ཤེས་སོང་ང་། ཡང་སོ་སོས་ཕར་མི་ལ་གད་མོ་བགད་མི་ལ་བརྩེ་བ་བྱེད་ད་ཨེ་ནི་ག་ལེ་ག་ལེ་མི་ཚུར་དགའ་པོ་བྱས་བྱམས་བརྩེ་བྱས་བརྩེ་བ་བྱེད་མཁན་ཡོང་གི་རེད། ཤེས་སོང་ང་། བསམ་བློ་སྦུ་སུབ་དོག་པོ་ཁྱོན་ནས་མ་བྱེད། ང་ཚོ་མི་གཅིག་པ་རེད། ཨ་ནི་ལྷག་པར་དུ་ཡང་བོད་པའི་སྤྱི་ཚོགས་ལ་སྐྱེས་བསྡད་ཡོད་རེད། ང་རང་ཚོ་ཚང་མ་ལོག་ཁ་ལ་ཡ་གཅིག་སེམས་ཅན་ཐམས་ཅད་ཟེར་ནས་སྨོན་ལམ་བརྒྱབ་བསྡད་མཁན། བྱམས་པ་དང་སྙིང་རྗེ་ཟེར་ནས་བཤད་བསྡད་མཁན་ཅིག་ང་ཚོ་ཚང་མ་གཅིག་པ་རེད། དེ་འདྲ་ཡིན་དུས་ཁྱོད་རང་སེམས་སྐྱིད་པོ་བྱེད་སྡོད། ཤེས་སོང་ང་། ཨེ་ནི་སྦུ་སུབ་དོག་པོ་ཏོག་ཙམ་ཡོང་པའི་ཁ་ཐུག་ལ་ཡ། དེ་བརྟག་དཔྱད་བྱེད་དགོས་རེད། ད་གིན་ངས་ཟེར་ཡ་དེ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་འདུག་བརྟག་དཔྱད་བྱས་ནས། དཔེ་རུ་ཆ་བཞག་ན། དཔེར་ན་སྔ་མོ་ངའི་བསྙེན་རྫོགས་མཁན་པོ་གླིང་རིན་པོ་ཆེ་གཤེགས་པའི་ཁ་ཐུག་ལ། ཨ་ནི། ནམ་རྒྱུན་གླིང་རིན་པོ་ཆེ་བཞུགས་དུས་ཙང་ནས། རྒྱབ་བསྙེ་སའི་བྲག་མཁྲེགས་པོ་ཞིག་ཡོད་པ་ནང་བཞིན་ཅིག་གི་དཔེ་བྲག་རི་ཡོད་པ་ནང་བཞིན་བསམ་འཁོར་བསྡད་ཀྱི་ཡོད། གླིང་རིན་པོ་ཆེ་གཤེགས་ཚར་དུས་ཙང་ནས་ད་རྒྱབ་བསྙེ་སའི་བྲག་དེ་ད་མེད་པ་ཆགས་སོང་བསམ་ནས་སེམས་དགའ་རབ་སྐྱོ་སོང་། ཨེ་ནི། ཡང་བསམ་བློ་གཏོང་རྒྱུ་ཞིག་བརྒྱབ་བྱས། ད་གླིང་རིན་པོ་ཆེ་ནམ་རྒྱུན་ཡོད་དུས་ངས་ད་བློས་བཀལ་ས་རུ་འདུག་བྱེད་ཀྱི་ཡོད་རེད། ད་དེ་བཞུགས་ཡོད་མ་རེད། ད་ང་རང་རང་གི་འགན་འཁྱེར་ནས་གླིང་རིན་པོ་ཆེ་ཐུགས་རེ་ཇི་ལྟར་གནང་ན་བཞིན་ད་ངས་ཧུར་ཐག་པ་ཐག་བྱེད་བསམ་པའི་སེམས་ཤུགས་སྒང་ལ་ཚུར་བསྒྱུར་བྱས། སེམས་མ་སྐྱིད་པ་དེ་སེམས་ཤུགས་སྐྱེ་ཡག་སྒང་ལ་ཚུར་བསྒྱུར་བྱས་དེ་འདྲ་བྱས་པ་ཡིན། མི་ལས་ལབ་བསྡད་ཀྱི་ཡོད། མི་ཁ་ཤས་ཅིག་གིས་ད་སོ་སོའི་ཕ་མ་གྲོངས་སོང་། ཅིག་སྤུན་ཀྱག་གྲོངས་སོང་། ཅིག་བཟའ་ཚང་གྲོངས་ཟེར་འདྲ་གི་སེམས་ཁྲལ་བྱེད་བསྡད་མཁན་ཚོ་སེམས་ཁྲལ་མ་བྱེད། ད་སོ་སོས་ཅིག་བརྩི་བཀུར་བྱེད་སའི་ད་མི་གྲོངས་པ་རེད། ད་སོ་སོ་པའི་འགན་སྣོན་པའི་ཡོད་ད་བསམ་པ་ཅིག་གིས་ཤེས་སོང་ང་། བརྩི་བཀུར་བྱེད་སའི་ད་མི་དེ་གྲོངས་ཚར་རེད། ད་མི་དེ་ཡོད་པའི་ཁ་ཐུག་ལ་སོ་སོ་ཅིག་གིས་ཡིད་ཆེས་བློས་འགེལ་རུ་ག་འདྲ་བྱེད་ཀྱི་ཡོད་རེད། རེ་བ་ག་འདྲ་བྱེད་ཀྱི་ཡོད་རེད། ད་དེ་ངས་ཧུར་ཐག་པ་ཐག་སྒྲུབ་བསམ་པ་ཅིག་གིས་ད་སེམས་ཁྲལ་བྱེད་ཡ་དེ་སེམས་ཤུགས་སྐྱེ་ཡ་གང་ས་བསྒྱུར་ཡིན་ན་ཞེ་དྲག་ཕན་གྱི་རེད། ཤེས་སོང་ང་། ཨེ་ནི་གང་ལྟར་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་ཅིག་བཟང་དང་ངན་ག་རེ་ཡིན་ནའི་ཨེ་ནི་ལྟོས་ནས་གྲུབ་པ་རེད་མ་གཏོགས་ལྟོས་མེད་རང་དབང་གི་ཡོད་བསྡད་པའི་སྐྱོན་ཆ་ཅིག་དང་བཟང་པོ་ཅིག་རྩ་བ་ནས་ཡོད་མ་རེད། བྱས་ཙང་ཀ་ཁོ་དངོས་ཡོད་གནས་ཚུལ་འདི་དེ་ག་སོགས་རེད། བཟང་ངན་གྱི་ཆ་མང་པོ་ཡོད་བསྡད་པ་ཅིག་རེད་མ་གཏོགས་བརྒྱ་ཆ་100་བཟང་པོ་དང་བརྒྱ་ཆ་100་ངན་པ་ཟེར་ཡ་དེ་རྩ་བ་ནས་ཡོད་མ་རེད། ཤེས་སོང་ང་། ད་ང་ཚོ་སེམས་ལ་ཡ་ཆགས་སྡང་སྐྱེས། སེམས་མ་སྐྱིད་པ་བྱས་དེ་འདྲ་སྐྱེས་པའི་ཁ་ཐུག་ལ་དེའི་ནང་ནས་སྣེ་ཁ་གཅིག་དྲུག་ནས་ད་སྡུག་པོ་རུ་གཅིག་དྲུག་ནས་ཨོ་ད་པའི་ཆ་ཐམས་ཅད་ནས་སྡུག་པོ་རུ་ས་གཅིག་ལ་མཐོང་བསྡད་དུས་ཨེ་ནི་སེམས་མ་སྐྱིད་པ་བྱེད་ཀྱི་ཡོད་རེད། ཁོང་ཁྲོ་ཟ་ཡོང་གི་ཡོད་རེད། དེ་ལ་ཡང་ཕྱོགས་ཡོངས་ཀྱི་གནས་ཚུལ་དེ་འདུག་བསམ་བློས་འདུག་ལྟ་ཐུབ་པ་བྱུང་ན། སེམས་ཁྲལ་ཡོང་ཡག་གི་རྒྱུ་རྐྱེན་གཅིག་ད་ཡོད་རེད་དེ། ཡང་གཅིག་སེམས་ཤུགས་སྐྱེ་ཡག་གི་རྒྱུ་རྐྱེན་མང་པོ་ཅིག་ཡོད་ཡོད་པ་རེད་མ་གཏོགས་མེད་པ་མ་རེད། རྐྱེན་དུ་མ་ཚོགས་པའི་སྒོ་ནས་གྲུབ་བསྡད་མཁན། རྐྱེན་ལ་ལྟོས་ནས་གྲུབ་བསྡད་པ་ཟེར་བ་ད་འདི་དཔེ་གལ་ཆེན་པོ་རེད་ད། ཤེས་སོང་ང་། ང་ཚོའི་ཨི་མོ་ཤན་ཟེར་ཡ་དེ། Just look from one angle རེད་བ། So ངོས་གཅིག་ནས་འདུག་བལྟས་བསྡད་ནས་ཨེ་ནི་སྐྱོན་རུ་མཐོང་བསྡད་དུས་ཙང་ནས་ཨེ་ནི་སྐྱོན་དེ་ཆེན་པོ་ཞེ་པོ་ཞིག་མཐོང་བསྡད་མཁན་ཅིག་རྒྱ་ཆེན་པོ་ཞིག་འདུག་བལྟས་ན་སྐྱོན་ཡོད་རེད་དེ། དེ་ག་ཙིག་གི་ད་ཡག་ག་ཡི་ཡོད་རེད། དེ་ག་ཙིག་གི་སྐྱོན་གང་ཡོད་མ་རེད་བསམ་ནས་བསམ་བློ་འཁོར་ན་ལམ་སང་བསམ་བློ་དེ་འགྱུར་བ་ཞིག་འགྲོ་གི་འདུག་བ། ཤེས་སོང་ང་། དཔེར་ན་རྒྱ་མི་ང་ཚོས་གང་ལྟར་སྡུག་པོ་ཞེ་པོ་ཅིག་ང་ཚོས་མྱངས་པ་རེད། རེད་དེ་ཡིན་ནའི་ རྐྱེན་ངན་གྲོགས་ལ་ཕྱིན་བསྡད་པ་ཞིག་བསམ་བློ་བཏང་ཡོང་དུས་ཡང་དེ་ག་ཚོད་ཀྱི་བསམ་བློ་དེ་ཁོང་ཁྲོ་ཞིག་བྱས་བསྡད་དེ་མི་འདུག་ག་ཤེས་སོང་ང་། སོ་སོ་དགའ་སའི་གཉེན་རུ་ཞིག་ལ་ཡིན་ནི་ཡོན་ཏན་ཞིག་མཐོང་བསྡད་དུས་ཨ་ནི་ཆགས་པ་སྐྱེ་ཡོང་གི་ཡོད་རེད། དེའི་སྐྱོན་རུ་བྱ་ག་རོ་འདུག་ཆ་ཚང་ཞིག་མཐོང་པ་ཡིན་ན་ཨ་ནི་ཁོ་བློ་དེ་སྙོམས་པ་ཞིག་འགྲོ་བསྡད་ཀྱི་ཡོད་རེད། དབྱིན་ཇི་སྐད་ཞིག་མ་སོང་ནས་རི་ལི་སི་ཊིག་ཆགས་ཀྱི་ཡོད་རེད། ཤེས་སོང་ང་། Just from one angle, one aspect དུ་བལྟས་པ་ཡིན་ན། You can't see the reality. Without knowing the reality, every effort become unrealistic. So it is in order to carry realistic approach, we should know the reality. In order to know the reality, you have to look from wider perspective. Okay.